འདི་ལོ་བཙན་བྱོལ་ནང་བོད་མིའི་མང་གཙོའི་སྲིད་ལུགས་དབུ་བརྙེས་ནས་མི་ལོ་63་ཧྲིལ་པོ་འཁོར་གྱི་ཡོད་པ་བཞིན། ཉིན་དེར་བཙན་བྱོལ་བོད་མི་གནས་ཡུལ་ས་ཁུལ་ཚང་མའི་ནང་སྲུང་བརྩི་གནང་པ་དང་བསྟུན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་རྒྱ་གར་དཔོན་རིགས་ཁག་ཅིག་གིས་བོད་མིའི་མང་གཙོའི་ལམ་ལུགས་ལ་གཟིགས་ཕྱོགས་དང་དགོངས་ཚུལ་སྐོར་བཅར་འདྲི་ཞུས་པར། You know, we were also under the British rule for about 200 years. And we fought a long battle and then our freedom struggle. རྒྱ་གར་དང་བོད་བར་ལོ་རྒྱུས་ཐོག་ནས་འབྲེལ་བ་གཏིང་ཟབ་ཡོད་པ་རེད། ད་ཆ་བོད་དེ་རྒྱ་ནག་གི་བཙན་བཟུང་འོག་གནས་ཡོད་ན་ཡང་། ཉི་མ་ཞིག་ཏན་ཏན་བོད་ལ་རང་དབང་ཐོབ་ཀྱི་རེད། ང་ཚོ་ཡང་དབྱིན་ཇིའི་འོག་ལོ་ངོ་200་ལྷག་རྗེས་རང་དབང་ཐོབ་པ་བཞིན། བོད་ལ་ཡང་ཉིན་ཞིག་རང་དབང་ཐོབ་ཀྱི་རེད། སོང་ཙང་བོད་ནང་ལོགས་ལ་ཡོད་པའི་བོད་མིའི་མངོན་འདོད་སྒྲུབ་ཡག་ལ་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་ལ་བསྐྱོད་ཡག་གལ་ཆེན་པོ་རེད་བསམ་གྱི་འདུག་སྒྲིག་འཛུགས་གང་འདྲ་ཞིག་ཡིན་རུང་ཉེས་སྐྱོན་གྱིས་མ་གོས་པ་ཞིག་གཅིག་ཀྱང་ཡོད་མ་རེད། ཚང་མ་དཀའ་ངལ་ལ་གདོང་ལེན་བྱེད་བཞིན་མང་གཙོའི་ལམ་ལུགས་ཐོག་སྒྲིག་གཞིར་བསྐྱར་བཅོས་གནང་ནས་ཡར་རྒྱས་འགྲོ་རྒྱུ་གལ་ཆེན་པོ་རེད་བསམ་གྱི་འདུག That the Tibetan people, despite being driven out of their homeland from Tibet and living in as refugees, as a part of the diaspora, བོད་མི་རྣམས་རང་ཡུལ་དོར་ནས་བཙན་བྱོལ་ནང་གནས་བཞིན་ཡོད་ན་ཡང་། མང་གཙོའི་ལམ་ལུགས་སྙིང་སྟོབས་ལྡན་པའི་སྒོ་ནས་ལག་ལེན་གནང་བཞིན་ཡོད་པ་འདི་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དབུ་ཁྲིད་དང་བོད་མིའི་རིག་གཞུང་ལྡན་པའི་ལོ་རྒྱུས་ཐོག་རླབས་ཆེན་གྱི་བསྟན་བྱེད་ཞིག་རེད་བསམ་གྱི་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་པ་དེ་ནི་ཡུལ་གྱར་སོང་བའི་སྤྱི་ཚོགས་གཞན་ཚོས་སེམས་འགུལ་ལེན་དགོས་པ་ཞིག་རེད། ངོས་རང་བོད་མི་ཚོར་ལ་ད་རིང་གི་ཉིན་མོར་དགའ་བསུའི་འཚམས་འདྲི་ཞུ་འདོད་བྱུང་། གཞན་ཡང་འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་ནང་དུའང་བོད་མི་རྣམས་འདུ་འཛོམས་ཀྱིས་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་འབྲས་གཞུང་དགོན་གནས་བློན་ཆེན་བསོད་ནམས་བླ་མ་མཆོག་གིས། དུས་བཟང་པོ་སྐར་མ་བཟང་པོའི་གི་ཉིན་མོ་བས། བོད་གཞུང་འགོ་ཚུགས་པའི་གི་ཉིན་མོ་བས། ད་རིང་ནི་བོད་མིའི་མང་གཙོ་དབུ་བརྙེས་པའི་ཉིན་མོ་ཡིན་སྟབས། བོད་མི་ཚོར་ད་རིང་གི་ཉིན་མོ་དེ་གལ་ཆེན་པོ་ཞིག་དང་དམིགས་བསལ་ཞིག་ཆགས་ཀྱི་ཡོད་པ་རེད། ངོས་རང་དུས་རྟག་ཏུ་ང་ཚོར་བཀའ་དྲིན་ཆེ་བའི་རྩ་བའི་བླ་མ་༸གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་པའི་སྨོན་ལམ་དང་། ཁོང་འདི་ལོ་འབྲས་ལྗོངས་ནང་ཞབས་སོར་བཀའ་དྲིན་བསྐྱངས་ཐུབ་པ་དང་། འབྲས་ལྗོངས་ནང་གི་མི་རིགས་ཚང་མ་ལོག་ལ་ཁོང་གི་མཇལ་ཁ་དང་བྱིན་རླབས་ཐོབ་པའི་སྨོན་ལམ་བཏབ་བཞིན་ཡོད་པ་གསུངས་གནང་སོང་ལ། བོད་མི་མི་རབས་གཞོན་པ་ཚོས་སོ་སོའི་སྐད་ཡིག་ལ་དོ་སྣང་དང་སྦྱང་བརྩོན་གནང་དགོས་པ་གསུངས་གནང་སོང་། ཡང་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ཟུང་འབྲེལ་ཚོགས་གཙོ་སུ་རེན་དར་ཀུ་མར་ལགས་ཀྱིས། This is the unique democratic process in world, because we all, everywhere we will find that party system is going there, this party in opposition, party in ruling. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་བཀའ་དྲིན་བསྐྱངས་པའི་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་དེ་བཞིན་རྒྱལ་ཁབ་གཞན་ལ་མེད་པའི་མང་གཙོ་ཡང་དག་པ་ཞིག་དང་། ད་རེས་ཁ་སང་ག་པར་ཡིན་ན་ཡང་སྲིད་དོན་ཚོགས་པ་ལས་གྲུབ་པའི་ལམ་ལུགས་ཤིག་ཡོད་པ་རེད། ཡིན་ན་ཡང་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་ནང་སྡེ་ཁག་དང་སྲིད་དོན་ཚོགས་པ་མེད་པའི་སྒྲིག་འཛུགས་ཤིག་ཆགས་ཀྱི་ཡོད་པ་རེད། འདི་ནི་ཧ་ལས་པའི་ཡག་པོ་དང་ཚང་མར་གོ་སྐབས་གཅིག་མཚུངས་ཐོབ་ཀྱི་ཡོད་པ་རེད་ཅེས་གསུངས་གནང་སོང་། དེ་བཞིན་རྒྱ་གར་བྱང་ཤར་མངའ་སྡེའི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་དང་ཨ་སམ་བོད་རང་བཙན་ཚོགས་པའི་ཚོགས་གཙོ་སྐུ་ཞབས་སོ་མི་དིབ་དཱ་དཱ་ལགས་ཀྱིས། मैं ऐसा मानता हूँ, दुनिया में ऐसा कोई कम्युनिटी नहीं है जो डेमोक्रेसी को इतना मान्यता देते हैं, इतना सम्मान देते हैं। ངའི་བསམ་པར་འཛམ་གླིང་ནང་དམངས་གཙོ་ལ་འདི་ལྟ་བུའི་གུས་བཀུར་དང་ཆེ་མཐོང་སྤྲོད་མཁན་བོད་མི་བཙན་བྱོལ་བ་ནང་བཞིན་སྤྱི་ཚོགས་གཞན་པ་ཡོད་མ་རེད་བསམ་གྱི་འདུག་སོང་ཙང་ང་ཚོ་རང་དབང་ཡོད་མཁན་རྒྱལ་ཁབ་ཚོས་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་ལ་ཆེ་མཐོང་དང་མིག་དཔེ་ལེན་དགོས་པ་ཞིག་ཆགས་ཀྱི་ཡོད་པ་གསུང་གི་འདུག་དེ་སྔོན་ཕྱི་ལོ་1959འི་ཟླ་བ་12པའི་ནང་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆོལ་གསུམ་མི་མང་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུ་སྐབས། བོད་འདི་སྔར་ལྟར་མིན་པར་ཆོས་སྲིད་གཉིས་ལྡན་གྱི་མང་གཙོའི་གཞུང་ཞིག་དགོས་གལ་ཆེ་བའི་ལམ་སྟོན་བསྩལ་པ་བཞིན། ཕྱི་ལོ་1960འི་ཕྱི་ཟླ་9པའི་ཚེས་2ཉིན་༸གོང་ས་མཆོག་དབུ་བཞུགས་ཐོག་བོད་མི་མང་སྤྱི་འཐུས་སྐབས་དང་པོར་ཆོས་ལུགས་ཆོལ་གསུམ་དང་བཅས་པའི་མི་གྲངས་13བསྐོ་གཞག་གནང་པའི་ཐོག་བོད་ཆོས་སྲིད་གཉིས་ལྡན་མང་གཙོའི་གཞུང་དབུ་བརྙེས་པའི་མཛད་སྒོ་བསྐྱངས་པ་དང་། ཉིན་མོ་དེ་ནི་བོད་ཀྱི་མང་གཙོ་དབུ་བརྙེས་པའི་དུས་ཚིགས་ཤིག་ཆགས་ཀྱི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།